ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་ཀློག་ཡས་ཀྱི་སྒྲུང་འདི་ཨ་ནི་བྱིས་པའི་སྒྲུང་དེབ་ཀྱི་ནང་ལོགས་ནས་སྒྲུང་བཞི་པ། ཁྱི་ཕྲུག་བརླགས་པ་ཟེར་བ། ཨ་ནི་སྒྲུང་འདི་གི་ཡིག་སྒྱུར་བ་འདི་ཐུབ་བསྟན་ལྷ་མོ་ལགས་རེད་ཤག་ཨ་ནི་ང་ཚོ་ཚང་མ་མཉམ་དུ་གཟིགས་དོ་རེད་བ། དུང་དཀར་ནི་བུ་མོ་སྒྲོལ་དཀར་གྱིས་གཅེས་ཉར་བྱས་པའི་ཁྱི་ཕྲུག་གཅིག་པུ་དེ་རེད། འདི་ཁྱི་ཕྲུག་སྙིང་རྗེ་ལ་དོ། ཕྱི་དྲོ་ཞིག་ལ་དུང་དཀར་བརླགས་པ་རེད། མོས་རང་གི་ཉལ་ཁང་ནང་དུ་བཙལ་ཀྱང་མ་རྙེད། དེ་ནས་རང་གི་ནང་དུ་ག་ས་ག་ལ་བཙལ། ཡིན་ནའང་དུང་དཀར་ད་དུང་མ་རྙེད་པ་རེད། དེ་མ་རྙེད་པར་དུང་དཀར་རྙེད་མི་འདུག་ལ། མཐར་དུང་དཀར་འཚོལ་ཁར་མོ་ལྡུམ་རའི་ནང་དུ་ཕྱིན། ཆུ་ཚོད་ཁ་ཤས་ཕྱིན་ནའང་ད་དུང་ཁྱི་ཕྲུག་དེ་མ་རྙེད་པ་རེད། སྙིང་རྗེ། ད་བུ་མོ་གིས་དུང་དཀར་འཚོལ་ག་འགྲོ་འདུག་ཨ། བུ་མོ་སྒྲོལ་དཀར་དཀའ་ལས་ཁག་ནས་བློས་གཏོང་གྲབས་བྱེད་པའི་སྐབས་སུ་མོས་ཨ་ཅག་ལྷ་མོ་མཐོང་། ཨ་ཅག་ལྷ་མོ་ནི་ཁོང་ཚོའི་ཁྱིམ་མཚེས་རེད། ཨ་ཅག་ལྷ་མོ་ངོ་ཤེས་ཀྱི། ཨ་ཅག་ལྷ་མོ་ངོ་ཤེས་ཀྱི་ཡོད། འདི་འདི། ཁྱི་འདི། ཨ་ལེ། བུ་མོ་སྒྲོལ་དཀར་གྱིས་ཨ་ཅག་ལྷ་མོ་ལགས། ངའི་ཁྱི་ཕྲུག་དུང་དཀར་ཁྱེད་རང་གི་ལྡུམ་རའི་ནང་ལ་འདུག་གས་ཞེས་དྲིས་པར། ཨ་ཅག་ལྷ་མོས་འདུག་འདུག་ཁོས་རུས་པ་མོར་ནས་བསྡད་འདུག་ཅེས་ལན་བརྒྱབ། དེ་ནས་མོ་ལམ་སེང་ལྡུམ་རའི་ར་བའི་སྟེང་དུ་འཛེགས་ནས་བལྟས། དུང་དཀར་མེ་ཏོག་མང་པོའི་དཀྱིལ་ལ་རུས་པ་མུར་ནས་བསྡད་ཡོད། མོ་ཧ་ཅང་དགའ་ནས་དེར་ཕྱིན་ཏེ་ཁྱི་དེ་ལ་བྱིལ་བྱིལ་བྱས་པ་རེད། བསླབ་བྱ། དམིགས་ཡུལ་གང་ཞིག་སྒྲུབ་པར་ལམ་སང་ཡིད་ཐང་ཆད་རྒྱུ་མེད། ངེས་པར་དུ་མདུན་སྐྱོད་བྱེད་དགོས། བོད་ཀྱི་གཏམ་དཔེར། དོན་ཆེན་སྒྲུབ་པར་ངང་རིང་དགོས། ལགས་སོ་ལྷན་རྒྱས་ཚོ། ཨ་ནི་ཡང་རྗེས་མ་གི་དཔེ་ཀློག་ནང་ལ་མཇལ་ཡོང་། Bye bye.